ཅོག་ལ་རྫས་གོང་སྙིང་རྗེ་མོ་ཞིག་འདུག་ད། ཐུགས་རྗེ་གནང་། རྫས་གོང་ཟེར་ན་ཧ་གོ་གི་ཡོད་པས། རྫས་གོང་ཟེར་དེ་བོད་སྐད་ནང་དེ་ཨིན་ཇི་སྐད་ནང་ལ་ཌིམ་པལ་ལབ་ཀྱི་འདུག་དེ་རེད། ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་སྒྲོན་བརྙན་ཐུང་གསར་པ་བོད་ཐམས་ཅད་བཀྲ་ཤིས་བདེ་ལེགས། དེ་རིང་འདུག་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་རྒན་བེ་རི་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། བེ་རི་རྒྱལ་མཚན་འདྲ་བོ་ཆ་བཞག་ན་འདུག་ཅིག་ད་སྤྱི་ཚོགས་དྲ་ལམ་ནས་ནི་བོད་ཡིག་བསླབ་མཁན་དེ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་ནས་ནི་སློབ་སྦྱོང་གནང་པ་རེད། དེ་རིང་འདུག་བོད་ཀྱི་འཇམ་སྒྲོན་གྱི་བརྙན་འཕྲིན་ནང་ལ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་འཇམ་སྒྲོན་བརྙན་ཐུང་ནང་ལོགས་ལ་ཨ་ནི་སྐད་བཏང་བ་ཐུགས་རྗེ་ཆེ། ཨ་ནི་ནམ་རྒྱུན་ནས་ལྟ་བསྡད་ཡོད་ར། ཡང་ད་དེ་རིང་ཁ་ཐུག་མཐོང་ར་བ། ཡང་མཚམས་རེ་ཏིས་ཏིས་འཚབ་ངེས་བཟོ་འདྲ་ཅིག་ཡིན་ན་ཡང་གང་ལྟར་སྐྱིད་པོ་བྱུང་སོང་། ལགས་སོ་རྒན་ལགས། ཨ་ནི་རྒན་ལགས་འདྲ་བོ་ཆ་བཞག་ན་ད་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ནི་བོད་ཡིག་བསླབ་ཀྱི་ཡོད་རེད། སྤྱིར་བཏང་ནི་དེང་སང་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ནས་ནི་བོད་ཡིག་བསླབ་ཡ་དེ་འདུག་ཅིག་ད་ཤུགས་རྐྱེན་ཞེ་པོ་ཐེབས་ཀྱི་འདུག་དེ་གཅིག་པོ་མ་རེད། ད་ཨིན་ཇི་རེད་བོད་ཡིག་རེད་ཆ་ཚང་ཅིག་ད་དྲ་ལམ་གྱི་བརྒྱུད་ནས་ད་བསླབ་ཡ་དང་ག་རེ་ཡིན་ན་ཅིག་ཤུགས་རྐྱེན་ཐེབས་བསྡད་ཡོད་རེད། ད་དེ་ག་ནང་བཞིན་ད་རྒན་ལགས་ཀྱིས་འདུག་ཅིག་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ནི་བོད་ཡིག་བསླབ་ཡ་དེ་ག་དུས་འགོ་བཙུགས་ཡིན་པས། ཨ་ནི་བསམ་བློ་དེ་ག་འདྲས་སླེབས་སོང་། ཨ་ལས་ལགས་སོ་ཐུགས་རྗེ་གནང་། ད་འདི་ཕལ་ཆེར་ལོ་ཁ་ཤས་ཅིག་ཨ་ནི་ཕར་ཕྱི་ཐང་ལོག་བྱས་ནས་བསམ་བཏང་དགོས་ཡ་ཅིག་རེད། འདི་ག་དུས་རེད་ཟེར་ལབ་ན་ང་2012ལོ་ལ་དགེ་རྒན་བྱེད་ཡ་འགོ་བཙུགས་ཡིན་པ། ལས་ཀ་བྱེད་ཡ་དང་ཐེངས་དང་པོ་དེ་2012ཀྱི་སྤྱི་ཟླ་8པའི་ནང་ལོགས་ལ་ད་ང་ལས་ཀ་བྱེད་ཡ་འགོ་བཙུགས། ལས་ཀ་བྱེད་ཡ་འགོ་བཙུགས་དུས་ལས་ཀ་བྱེད་ས་དེ་དགེ་རྒན་འོས་སྦྱོང་གི་མཐོ་སློབ་ཅིག་རེད། ད་མཐོ་སློབ་དེའི་ནང་ལོགས་ལས་ཀ་བྱེད་དགོས་དུས་དང་པོ་སློབ་ཚན་བསླབ་དགོས་རེད་པ། བསླབ་དགོས་དུས་གསར་པ་བྱས། དགེ་རྒན་གསར་པ་ཡིན་དུས་ཨ་ནི་ཉམས་མྱོང་ཞེ་དྲག་མེད་པ་བྱས། དེ་ནས་ཅིག་བསླབ་སྟངས་དེ་གས་དེ་ཅིག་ལྟ་དགོས་འདུག་བསམ་ཡས་ཅིག་ཚོར་བ་ཡོད་རེད། ཡིན་ན་ཡང་གུ་གལ་ནང་ལ་འཚོལ་བ་ཡིན་ནའི་བོད་ཡིག་ག་འདྲས་བསླབ་དགོས་རེད་རྒྱུ་ཆ་རག་གི་ཡོད་མ་རེད། ཡུ་ཊུབ་ནང་ལ་འཚོལ་བ་ཡིན་ན་ཡང་སློབ་ཚན་བསླབ་བྱ་ཡོད་དེ་འདྲས་ཡང་མིག་དཔེ་ལྟ་ས་དེ་འདྲས་ཡང་མི་འདུག་ད་ངས་ང་རང་རོགས་པ་དེ་འདྲས་ཡོད་ར། ཨིན་ཇི་བསླབ་མཁན་ཚན་རིག་བསླབ་མཁན་སྤྱི་ཚོགས་རིག་གནས་བསླབ་མཁན་དེ་ཚོ་དེ་ཁོ་རང་ཚོ་གི་གྲ་སྒྲིག་ཞེ་དྲག་བྱེད་དགོས་མི་འདུག་ལམ་སང་གུ་གལ་ནང་ལ་འཚོལ་བཞག་གི་འདུག་ལམ་སང་ཡུ་ཊུབ་ནང་ལ་འཚོལ་བཞག་གི་འདུག་དེ་མར་བཤུས་དེ་བསླབ་བཞག་གི་འདུག་ད་ངས་དཀའ་ལས་ཞེ་པོ་རྒྱག་དགོས་རེད་ད། ཨ་ནི་མ་རག་བྱས་ནས་ཨ་ནི་ང་ཚོར་སྣང་ཅིག་ལ་ག་རེ་བྱུང་སོང་ལབ་ན་རྗེས་མ་ཏོག་ཙམ་གདེང་ཚོད་ཡོད་མཁན་འདྲ་བོ་ཅིག་ཆགས་སོང་ན། ཏན་ཏན་རང་ཡུ་ཊུབ་ནང་ལོགས་དང་གུ་གལ་ནང་ལོགས་ལ་བོད་ཡིག་བསླབ་སྟངས་དང་བོད་ཡིག་སྦྱང་སྟངས་ཀྱི་སྐོར་དེ་འདྲ་ཡིན་ན་འཚོལ་ན་འཚོལ་ཆོག་ཆོག་དགེ་རྒན་གསར་པ་ཅིག་ལ་དཔེ་ལམ་སང་རྒྱུ་ཆ་རྙེད་ཡོད་རྒྱུ་ཅིག་ཏན་ཏན་བཟོ་དགོས་འདུག་བསམ། ཡིན་ན་ཡང་དེ་དུས་དགེ་རྒན་གསར་པ་སོང་ཙང་ཨ་ནི་ཅིག་གི་བརྙན་ཐུང་དེ་འདྲ་བཟོས་པ་ཡིན་ན་ཡང་སྤྱི་ཚོགས་དྲ་ལམ་ནང་བླུག་ཡ་དེ་འདྲའི་གི་བློ་ཁོག་དེ་ཡོད་མ་རེད། ད་འདུག་སེ་བྱས་ནས་ལས་པ་རེད་བ། ད་འདུག་སེ་བྱས་ནས་ལས་པ་རེད། ཨ་ནི་2012 13 14 14 15 དུ་བ་སླེབས་དུས་ཙམ་པ་ལ་ཨ་ནི་བརྙན་ཐུང་བཟོས། ཨ་ནི་གྲོགས་པོ་དེ་འདྲ་ལ་བསྟན་ཡོང་དུས་ཁ་ཤས་ཀྱིས་དགའ་པོ་འདྲ་བོ་བྱེད་ཀྱི་འདུག་ཨོ། ཁྱེད་རང་དེ་གཅིག་བྱས་ན་མི་གཞན་པ་ལ་ཕན་ཐོགས་ཡོང་ས་རེད་ད་ཟེར་བྱས་ནས་ལབ་ཀྱི་འདུག་དེ་ཡིན་ན་ཡང་དེ་དུས་བློ་ཁོག་ཡོད་མ་སྤྱིར་བཏང་ང་བློ་ཁོག་ཞེ་དྲག་ཡོད་མ་རེད། ཨ་ནི་བློ་ཁོག་མེད་སྐྱོ་རེད་པ། ཨ་ནི་དེ་ལས་པ་རེད། ཨ་ནི་དེ་གཞུག་གུ་དུ་བ་ལ་ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་གཏམ་བཤད་བྱེད་དགོས་ཡ་དེ་འདྲའི་ལས་རིམ་དེ་འདྲའི་བྱུང་བ་རེད། དེ་དུས་བྱུང་དུས་ཨ་ནི་ཡང་བརྙན་ཐུང་བཟོ་ཡ་གི་ཡང་བློ་ཁོག་འདང་གི་ཡོད་མ་རེད། ཡང་འདུག་སེ་བྱས་ནས་ལས་པ་རེད། ད་ནི་2017དུ་བ་ལ་ཨ་ནི་ངས་ཅིག་བློ་ཁོག་ཅིག་བརྩིས་ནས་ད་གང་བྱས་མཚམས་མཚམས་ཁུམ་བྱས་ནས་བསྡད་ན་ཡོང་མི་འདུག་ག་ཨ་ནི་བློ་ཁོག་ཆེན་པོ་ཞིག་ཐོག་ནས་ད་སྐྱོན་བརྗོད་བྱེད་ནས་བྱས། ཨ་ནི་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། སྐྱོན་བརྗོད་ཆེན་པོ་ཞིག་བྱས་ནས་ང་ཞེ་པོ་ཟག་འགྲོ་ཡ་ནི་གང་ཡང་ཡོད་མ་རེད་བ། དང་པོ་མཐོ་བོ་ཅིག་ལ་ཡོད་ན་ཟག་འགྲོ་ཡ་ཡོད་རེད་བ། དམའ་བོ་ཅིག་ལ་ཡོད་དུས་ཟག་ཡ་ས་གང་ཡང་མི་འདུག་དེ་འདྲ་ཡིན་ཙང་ཨ་ནི་བློ་ཁོག་ཆེན་པོའི་ཐོག་ནས་ཡུ་ཊུབ་ནང་ལོགས་ལ་བོད་ཡིག་ག་འདྲས་སྦྱང་དགོས་རེད། དེའི་སྐོར་ལ་ཅིག་ཡར་བཅུག་པ་ཡིན་པ་ཡང་། ཨ་ནི་དེ་ལ་ལྟ་མཁན་དང་ཨ་ནི་ཅིག་གི་རྒྱབ་སྐྱོར་བྱེད་མཁན་བསམ་ཚུལ་བཤད་མཁན་མང་པོ་ཞེ་པོ་ཅིག་བྱུང་། ད་དེ་སླེབས་འོང་དུས་ད་ལམ་འགྲོ་རྒྱུགས་སོང་ན་ཡང་ཧམ་པ་སླེབས་རེད་བ་ཡང་། ཨ་ནི་ཅིག་ལམ་འགྲོ་དང་པོ་དེ་རྒྱུགས་རེད་བ། ཨ་ནི་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཡང་བསྐྱར་ཡང་བསྐྱར་བཟོ་དགོས་འདུག་བསམ་ཡག་གི་བསམ་བློ་དེ་འཁོར། ད་དེའི་གཞུག་གུ་དུ་བ་ལ་ཨ་ནི་ང་2018ལོ་ལ་ང་རང་སྒེར་གྱི་སློབ་སྦྱོང་བྱེད་ཡག་གི་ཆེད་དུ་ལས་ཀ་ནས་དགོངས་པ་ཞུས། ལས་ཀ་ནས་དགོངས་པ་ཞུས་ནས། དགོན་པ་ནང་ཚུར་སླེབས་ཚར་དུས་ད་ལོ་ལྔ་དྲུག་ཅིག་བསླབས་བསྡད་རེད་བ། ཉི་མ་གཅིག་གི་བསླབ་ཡས་མེད་མཁན་ཆགས་རེད་བ། ཡང་ཁྱད་མཚར་ཞེ་པོ་ཆགས་བསྡད་འདུག་ལས་ཀ་གཅིག་བྱས་བྱས་བསྡད་དུས་ཧོབ་ཏེ་ག་ལ་དེ་མ་བྱས་ན་ཅིག་ཁྱད་མཚར་ཆགས་འདུག་བ། དེ་ནང་བཞིན་ཆགས་ནས་དེ་དཀའ་ངལ་འདྲ་བོ་བྱུང་། ཅིག་ག་རེ་ཟེར་དགོས་རེད། ཅིག་ནམ་རྒྱུན་གྱི་འགྲོ་སྟངས་དེ་དང་མ་མཐུན་མཁན་འདྲ་ཅིག་ཡིན་དུས་ཨ་ནི་ངས་ཏན་ཏན་རང་བསླབ་ཡས་དེ་བྱུང་མ་སོང་། དེ་ཡིན་ན་ཡང་དྲ་རྒྱ་བརྒྱུད་ནས་ངས་བསླབ་བཞག་ན་ཡག་པོ་འདུག་བསམ་ནས་ཨ་ནི་དྲ་རྒྱ་བརྒྱུད་ནས་ཨ་ནི་ངོ་དེབ་བརྒྱུད་ནས་བསླབ་ཡས་ཡིན་ན་ཡུ་ཊུབ་བརྒྱུད་ནས་དེ་གས་དེ་མ་བྱས་པ་ཡིན་པ། དེ་གས་དེ་བྱས་པ་རེད། ཨ་ནི་ཡིན་ན་ཡང་2018ཀྱི་ནང་ཟླ་མཇུག་ལ་དེ་ནི་ང་ལས་ཀ་ཅིག་དོན་དག་ལ་ཨ་རི་ལ་འགྲོ་དགོས་བྱུང་། དེ་ནས་ཨ་རི་འགྲོ་ལས་ཨ་ནི་མི་ཐུག་ཡ་ཚང་མ་ལོ་ཕྱི་རྒྱལ་མི་ཡིན་ཙང་ཡང་ང་རང་སེམས་ནང་ལ་འགྱོད་པ་ཅིག་འདུག་ད་ང་བོད་པའི་གི་དོན་དག་ལས་ཀ་བྱེད་ཐུབ་མ་སོང་བསམ་ཡ་ཅིག་ད་དེ་དུས་སྐབས་ལ་ཨ་རི་ནང་ལ་བསྡད་པའི་རིང་དེ་ལ་དུས་ཚོད་སྟོང་པ་ཡོད་ཚོད་བཏོན་ནས་ཨ་ནི་བོད་པའི་གི་སྐད་ཡིག་སྒང་གི་སློབ་ཚན་མང་པོ་དཔེ་བཟོས་ཡིན་པ། ད་མང་ད་ལྟ་ཡུ་ཊུབ་ནང་ཡོད་དེ་མང་ཆེ་བ་དེ་ཨ་རི་ལ་བསྡད་དུས་བཟོས་ཀྱོག་རེད། ཨ་ནི་མང་ཐག་ཆོད་ཅིག་བཟོས་ནས་བཀྲམ་ཡིན་པས་ནི་ད་སྤྱི་ཚོགས་ནང་ལོགས་ལ་ཧ་ཅང་གི་ག་རེ་ཟེར་དགོས་རེད། ང་རང་གི་བསམ་ཚོད་ལས་བརྒལ་བའི་ཟེར་དགོས་ར། ཨ་ནི་དེ་འདྲས་ཀྱི་ཕན་ཐོགས་བྱུང་ཤག་དེ་འདྲས་བྱུང་ཡོད་དུས་ཙམ་པ་ལ་ད་ཨ་ནི་ལམ་འགྲོ་རྒྱུག་ཡོང་དུས་ཨ་ནི་ཧམ་པ་ཚ་རུ་ཚ་རུ་ཟེར་དགོས་རེད་པས། སེམས་ཤུགས་ཆེ་རུ་ཆེ་རུ་ཟེར་དགོས་རེད། ཨ་ནི་མང་སུ་མང་སུ་བཟོས་བྱས་ནས་ད་ལྟ་དུས་ཚོད་ལ་ཀྱང་ཡུ་ཊུབ་རེད། ངོ་དེབ་རེད། ཨིན་སི་ཊ་གྷི་རེམ་རེད། ད་དེ་འདྲའི་ནང་ལ་ད་ག་ལ་གང་འཚམ་ཅིག་བཟོས་བྱས་ད་དེ་གས་དེ་གས་བཟོ་ཡག་གི་ད་དྲི་བ་དེ་གི་ལན་རྡོག་རྡོག་འདྲ་བོ་དེ་ག་རེ་བྱས་ནས་བཟོས་པ་རེད། བསམ་བློ་དེ་ག་འདྲས་བྱས་ནས་འཁོར་བ་རེད་ཟེར་ན། སོ་སོ་སྔོན་མ་ལས་ཀ་བྱེད་སྡོད་དུས་དེ་འདྲའི་ལྟ་ས་དེ་མེད་པ་ཡིན་ཙང་། ད་རྗེས་མ་ལས་ཀ་གསར་པ་བྱེད་མཁན་དེ་གས་དེ་ལ་ད་ལྟ་ས་ཅིག་ངེས་པར་དུ་བཟོ་དགོས་འདུག་བསམ་ཡས་བྱོས་ར། ད་འདིར་ད་གཙོ་བོ་འདྲ་བོ་དེ་ལ་འོང་། ལགས་སོ། ཐུགས་རྗེ་གནང་ཞུ། རྒན་ལགས་ཀྱི་དངོས་གནས་ཁོ་ར་རྒན་ལགས་ཀྱི་སྐུ་ལས་ཧ་ལས་པའི་སྐྱོན་ཤག་ད་རྗེས་མ་སློབ་ཕྲུག་ཡིན་ན་རེད་འདུག་ཅིག་ཡུ་ཊུབ་ལས་རོ་ད་ཁྱོད་ཉན་ནས་ལྟ་བ་ལྟ་དོ། ཁྱོད་ཉན་ནང་ལྟ་བ་ཡིན་ན་འདུག་ཅིག་དངོས་གནས་ཁོ་ར་ལས་སླ་པོ་དང་ཨ་ནི་ཚེ་བདེ་པོ་ཨ་ནི་འདི་ག་ས་འདི་ཁོ་རང་ཚོ་གྲ་སྒྲིག་བྱེད་བདེ་པོ་རེད་ཆགས་ས་རེད། དེ་འདྲ་སོང་ཙང་ངས་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ད་ངའི་དྲི་བ་གཉིས་པ་དེ་ག་རེ་ཆགས་འདུག་ལབ་ན་ད་འདུག་ད། རྒན་ལགས་ཀྱིས་ད་ད་ལྟ་ངེད་ཀྱིས་ལྟ་ཡོང་དུས་རྒན་ལགས་ཨིན་སི་ཊ་གྷ་རམ་རེད་རོ། ད་ཨིན་སི་ཊ་གྷ་རམ་ནང་ལ་རྒན་ལགས་ཀྱིས་ཨིན་ཇི་ནང་རིལ་ལབ་འདུག་ད་རིལ་ལབ་ན་ད་ལྟ་བོད་སྐད་ནང་ལ་གོ་མ་སོང་དམིགས་བསལ། རིལ་བཟོ་བའི་སྐབས་སུ་རྒན་ལགས་ཀྱིས་ཨ་ནི་ལྟ་མཁན་ལབ་རོ། ད་ལྟ་མཁན་འབུམ་འབུམ་རྒྱག་གི་འདུག་རོ། དེ་འདྲ་སོང་ཙང་ད་དེ་རྒན་ལགས་ཀྱི་བསམ་པ་ལ་འདུག་ཅིག་ད་རྒན་ལགས་ཀྱི་ལྟ་མཁན་མང་ཆེ་སུ་རེད་བསམ་གྱི་འདུག་འདི་ག་ནས་ཁོང་ཚོ་ལ་ཕན་མང་ལོས་ཐོགས་ཀྱི་རེད་བསམ་གྱི་འདུག་རྒན་ལགས་ཀྱིས། ཨ་ལས་ལགས་སོ། འདི་རེད། ད་ངས་དང་པོ་ངེད་ཀྱི་སློབ་ཚན་བསླབ་ས་དེ་ཚོ་བཟོས་ས་དེ་མང་ཆེ་ཤོས་དེ་ངོ་དེབ་རེད་ར། ཕེ་སི་བུག་ནང་ལ་བཟོས་པ་རེད། དེ་དུས་ངས་ཧ་གོ་མེད། ཡུ་ཊུབ་དེ་བཟོ་ཤེས་ཀྱི་མེད། དང་པོ་ཧ་གོ་མེད། ཡུ་ཊུབ་ཟེར་ཡ་དེ་ལྟ་ཡ་དེ་མ་གཏོགས་སོ་སོ་གི་ཡུ་ཊུབ་ནང་ལོགས་ལ་བརྙན་དེ་འདྲའི་བཅུག་ཡ་ཡོད་པ་དེ་ངས་ཕྱི་ནས་ཧ་གོ་མེད། སྤྱིར་བཏང་ང་འཕྲུལ་ཆས་དེ་ལ་ཡག་པོ་མེད། མཁས་པ་མེད། ཨ་ནི་དང་པོ་ངོ་དེབ་སྒང་ལ་བཟོས་པ་རེད་པ། ངོ་དེབ་སྒང་ལ་བཟོས། ཨ་ནི་ངོ་དེབ་སྒང་ལ་བརྙན་ཐུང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 ་དེ་འདྲའི་བཅུག་རིན་འདུག་བྱས་པ་རེད། ཨ་ནི་དེའི་གཞུག་གུ་དུ་བ་ལ་ཨ་ནི་ག་རེ་བྱུང་བ་རེད་ཟེར་དུས་ཙམ་པ་ལ། ཨ་ནི་ཡུ་ཊུབ་ནང་ལོགས་ལ་བཅུག་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ཡུ་ཊུབ་ནང་ལ་བཅུག་ད་དེ་གས་དེ་འགྲོ་བསྡད་ཡོད་རེད། ཨ་ནི་ཁ་སང་ཉེ་ཆར་ལ་ངས་ད་ཟླ་བ་གཉིས་ཙམ་གོང་ལ་རེད། ངའི་གྲོགས་པོ་ཅིག་ཡོད། ཁོང་གིས་ད་དེང་སང་ཁྱེད་རང་ཡུ་ཊུབ་ནང་ལ་བཅུག་པ་དེ་དང་ཨ་ནི་ངོ་དེབ་ནང་ལ་བཅུག་པ་དེ་གི་ལྟ་མཁན་དེ་གཞོན་སྐྱེས་ཏོག་ཙམ་ཉུང་བ་ཡོད་རེད་ད། གཞོན་སྐྱེས་མང་ཆེ་དེང་སང་ཨིན་སི་ཊ་གྷི་རམ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཨིན་སི་ཊ་གྷི་རམ་ནང་ལོགས་ལ་མང་ཙམ་བྱེད་ཐུབ་ན་ཕན་ཐོགས་ཆེ་བ་ཡོད་རེད། དུ་ལབ་སོང་། སྔོན་མ་ཨིན་སི་ཊ་གྷི་རམ་2017 18་དུ་བ་ལ་ཡོད་ཡོད། ཡིན་ན་ཡང་འདི་ནང་ལོགས་ལ་ཅིག་ཧ་ལམ་བརྙན་འདྲ་བོ་དེ་འདྲ་གང་ཡང་བཅུག་ཡོད་མ་རེད། ད་བཞག་བཞག་ཡོད་རེད། ཨ་ནི་ཁ་སང་ཉེ་ཆར་ཟླ་བ་གཉིས་ཙམ་གོང་དེ་ལ་ཨ་ནི་ཨིན་སི་ཊ་གྷི་རམ་ནང་ལོགས་ལ་རིལ་ཟེར་དགོས་རེད་པ། ད་བརྙན་ཐུང་སྟབས་བདེ་དེ་འདྲས། ཨ་ནི་སྟབས་བདེ་གི་བརྙན་ཐུང་དེ་འདྲས་མང་ཙམ་ཅིག་བཅུག་ཡོད་མི་ཡོད། ད་བསམ་ཡུལ་ལས་འདས་པ་ཅིག་ལ་ང་རང་དེ་འདྲས་ད་བསམ་མ་སོང་། 1000 2000 3000 ཧ་ལས་ན་ཁྲི་གཅིག་གཉིས་ལྟ་གི་རེད་བསམ་རེད། མང་དྲགས་ན་ད་ལྟ་མཁན་དེ་འདྲས་ལ་ཁ་ཤས་ལ་ཡིན་ན་འབུམ་གཅིག་དང་འབུམ་གཉིས་དེ་འདྲས་བརྒལ་བསྡད་ཤག་དེ་འདྲས་ཡིན་དུས་སྐད་དེ་ཨ་ནི་བོད་སྐད་རེད། ཨ་ནི་བསླབ་པ་དེ་བོད་ཡིག་བསླབ་དགོས་པ་རེད། དེ་འདྲས་ཡིན་པ་ཡིན་དུས། དེ་འདྲས་ཀྱི་གནས་སྟངས་འོག་ལ་ཨ་ནི་ལྟ་མཁན་འབུམ་བརྒལ་ན་ད་གྲངས་འབོར་དེ་མང་པོ་རེད་བསམ་གྱི་འདུག་གཞས་འཁྲབ་རྒྱུ་དང་ཆོབ་ལངས་རྒྱུ་དེ་འདྲས་ལ་ལྟ་མཁན་འབུམ་ཡོད་ན་ཧང་སང་ཡང་གང་ཡང་ཡོད་མ་རེད། མི་སུ་ཡིན་ནའི་ལྟ་གི་རེད་བ། སྐད་དེ་བོད་སྐད་ཡིན་པ་དེ་བསླབ་པ་དེ་བོད་ཡིག་བསླབ་ཀྱི་ཡོད་རེད་བ། ད་དུང་ཨ་ནི་ལྟ་མཁན་དེ་འབུམ་བརྒལ་ཡོང་དུས་ཨོ་ཡེ། ད་འདི་གི་ཏན་ཏན་རང་ཐུགས་ཕན་གསོས་ཀྱི་ཡོད་ས་རེད་བསམ་ས་འདྲ་ཅིག་ཚོར་སོང་། ད་ཕན་ཐོགས་གང་དང་ལྟ་མཁན་དེ་སུ་སུ་ཡོད་མེད་ལྟ་འོང་དུས་ཁྱད་པར་ཏོག་ཙམ་འདུག་ངོ་དེབ་ཀྱི་ནང་ལོགས་ལ་ངེད་ཀྱིས་ལས་སླ་པོ་དེ་འདྲ་བཅུག་དུས། ད་སློབ་ཚན་ལས་སླ་པོ་སླ་པོ་དེ་འདྲ་བཅུག་དུས། ལྟ་མཁན་དེ་ཏོག་ཙམ་སྐུ་ཞབས་དང་། བོད་ཡིག་ཚད་གཞི་ཨོ་ཙི་ཡག་པོ་ཤེས་བསྡད་མཁན་དེ་ཚོ་གིས་ལྟ་གི་འདུག་ལས་སླ་པོ་སླ་པོ་འདི་ག་རེ་ཟེར་རེད། ཁོང་ད་འདི་ངོ་དེབ་ཀྱི་ནང་ལོགས་ལ་དཀའ་ལས་ཁག་ཟེར་དགོས་ར། གནད་འགག་ཆེ་བ་དེ་འདྲ་བཅུག་དུས་ཙམ་པ་ལ་སྐུ་ཞབས་དེ་འདྲ་གིས་མང་བ་ལྟ་གི་འདུག་བོད་ཡིག་གནས་ཚད་ཆེ་བ་དང་། ལས་སླ་པོ་དེ་འདྲ་བཅུག་ར་ཞེ་དྲག་ལྟ་གི་མི་འདུག་ད་དེ་ཡིན་ཙང་ངོ་དེབ་ནང་ལོགས་ལ་ལྟ་མཁན་མང་ཆེ་ཏོག་ཙམ་ཅིག་གནས་ཚད་མཐོ་བ་རེད་ཤག་ཡུ་ཊུབ་དེ་ལ་འདྲ་མིན་སྣ་ཚོགས་འདུག་ཨིན་སི་ཊ་གྷི་རམ་ནང་ལོགས་ལ་མང་ཆེ་དེ་ལས་སླ་པོ་བཅུག་ན་མང་བ་ལྟ་གི་འདུག་ཁ་སང་ངས་ཏོག་ཙམ་གནད་འགག་ཆེན་པོ་ཅིག་བཅུག་ཡིན་པ་ལྟ་མཁན་ཁོ་རང་ཞེ་དྲག་མི་འདུག་གང་ཡིན་ཟེར་ན་མང་ཆེ་དེ་གཞོན་སྐྱེས། བོད་ཡིག་རྨང་གཞི་སྦྱང་མཁན་རེད་དེ་ཤག་དེ་འདྲ་ཡིན་ཙང་ངེད་ཀྱི་ཨིན་སི་ཊ་གྷི་རམ་དེ་གཙོ་བོ་གཞོན་སྐྱེས་ལོ་ཆུང་ཆུང་གི་ཆེད་དུ་དམིགས་ནས་བཟོས། ཨ་ནི་ཕེ་སི་བུག་དེ་གཙོ་བོ་དེ་སྤྱི་ཡོངས་ཀྱི་མི་དཀྱུས་མ་ལ་དམིགས་པའི་བཟོས་ཡོད། དེ་འདྲ་བྱས་ཡོང་དུས་ད་ལྟ་བར་དུ་ལྟ་མཁན་འདྲ་བོ་ཨོ་ཙི་འདུག་ད་ཕན་ཐོགས་ཆེ་ཤོས་དེ་སུ་ལ་བྱུང་ཤག་ལབ་ན། དགེ་རྒན་ལ་ཕན་ཐོགས་བྱུང་འདུག་ག་ད་དེ་དམིགས་ཡུལ་དང་པོ་དམིགས་ཡུལ་དེ་ཡང་དགེ་རྒན་ལ་དམིགས་ནས་བཟོས་པ་རེད། ཕན་ཐོགས་དེ་ཡང་དགེ་རྒན་ལ་བྱུང་ཤག་ག་རེ་བྱས་ནས་ངས་བཟོས་པ་རེད་ལབ་ན། གཅིག་སློབ་གྲྭ་གཅིག་གི་ནང་ལོགས་ལ་བོད་ཡིག་དགེ་རྒན་གཅིག་གཉིས་ཅིག་ལ་ཐབས་ལམ་དེ་ལབ་ཐུབ་པ་ཡིན་ན། ཁོས་ཀྱི་བསླབ་ས་དེ་སྤུ་གུ་100 200་ལ་བསླབ་བཞག་གི་རེད་བ། དེ་འདྲས་བསླབ་ཡོང་དུས་ཙམ་པ་ལ་ཕན་ཐོགས་དེའི་ནུས་པ་དེ་ཤུགས་ཆེ་བ་དང་། དེ་འདྲས་ཡིན་ཙང་དགེ་རྒན་ལ་ཕན་ཐོགས་ཆེན་པོ་བྱུང་ཤག་ག་ཡིན་ཟེར་ན་ག་འདྲས་ཧ་གོ་འདུག་ལབ་ན། ངེད་ཀྱི་ཐབས་ལམ་དེ་ཨིན་སི་ཊ་གྷི་རམ་རེད། ཕེ་སི་བུག་རེད། དེ་འདྲའི་ནང་ལ་བཞག་བཞག་ཡོད་ར། རྗེས་མ་སློབ་གྲྭ་ཁག་ལ་སྐོར་སྐྱོད་འགྲོ་ར། ངས་ཐབས་ལམ་ད་ག་རང་བེད་སྤྱོད་བྱེད་དེ་ཤག་ཁོ་ཚོ། དེ་བྱེད་དུས་ཙམ་པ་ལ་མཚམས་མཚམས་དགེ་རྒན་ཁོ་རང་ལ་བཀའ་འདྲི་ཞུས་ན་ཡག་པོ་ཡོད་མ་ར། ཨ་ནི་གཞན་པ་གཞན་པ་དེ་འདྲ་ལ་རོགས་པ་དེ་འདྲ་ལ་བཀའ་འདྲི་ཞུས་དུས་ཙམ་པ་ལ་དེའི་ཐབས་ལམ་དེ་ཁོ་ཚོ་ཡུ་ཊུབ་དེ་ལ་བརྟེན་ནས་སྦྱང་རྒྱུ་རེད་ལབ་གི་འདུག་ཨ། ཨོ་དེ་དུས་བསམ་མེད་བྱེད་རོགས། ཨོ་ད་ཏན་ཏན་རང་ཐུགས་ཕན་གསོས་ཤག་བསམ་ས་འདྲ་ཅིག་དེ་འདྲ་ཡིན་ཙང་ཕན་ཐོགས་དེ་འདྲ་མིན་སྣ་ཚོགས་ལ་བྱུང་ཤག་དེའི་ནང་ལོགས་ནས་དགེ་རྒན་ལ་གཙོ་བོ་བྱུང་ཤག་དེ་ཡང་དགའ་འོས་པའི་ད་གནས་སྟངས་འདྲ་ཅིག་རེད་ཤག་ལགས་འོང་། ལགས་སོ་རྒན་ལགས་ཐུགས་རྗེ་གནང་། དངོས་གནས་ཁོ་རང་ཐུགས་ཕན་ཞུ་སོང་ཤག་དངོས་གནས་ཁོ་རང་ཐུགས་རྗེ་གནང་ཞུ་ཡིན་ར། ཨ་ནི་དགེ་རྒན་དེ་ང་རང་ཚོའི་གི་ད་ཡོད་ན་མེད་ན་ཆགས་ཀྱི་ཡོད་རེད། ད་སློབ་ཕྲུག་སུ་ཡིན་ན་ད་འདུག་ཅིག་དང་པོ་དགེ་རྒན་ལ་བསྟེན་དགོས་ཀྱི་རེད། ད་དེ་འདྲ་སོང་ཙང་ཨ་ནི་དགེ་རྒན་ཚང་མས་ཀྱི་ཚབ་ཞུས་ཏེ་ངས་ཐུགས་རྗེ་གནང་ཞུ་ཡིན། ད་ངའི་དྲི་བ་གསུམ་པ་འདི་ག་རེ་ཆགས་འདུག་ལབ་ན། ད་འདུག་ཅིག་རྒན་ལགས་ཀྱིས་གསུངས་སོང་། ད་འདི་ནང་ལ་རྒན་ལགས་ཀྱིས་བརྙན་ཐུང་མང་པོ་བཟོས་ཤག་ལྟ་མཁན་མང་པོ་བྱུང་ཤག་ད་རྒྱབ་ལ་ད་རྒན་ལགས་ཀྱིས་དཀའ་ལས་ག་ཚོད་རྒྱག་གི་ཡོད་ང་ཚོས་ཧ་གོ་མ་རེད། བརྙན་ཐུང་མ་བཟོ་སྔོན་ལ་གྲ་སྒྲིག་བྱེད་དགོས་རེད། དེ་ག་ནང་བཞིན་ནི་བརྙན་ཐུང་བཟོ་ཡ་ལ་གྲ་སྒྲིག་སྒྲིག་སྦྱོར་དང་མང་པོ་བྱེད་དགོས་རེད། དེ་འདྲ་སོང་ཙང་ད་རྒན་ལགས་ཀྱིས་དེ་འདྲའི་ཐད་ལ་ནི་དཀའ་ངལ་ཆེ་ཤོས་ག་རེ་འཕྲད་འདུག་ལགས། ལགས་ལགས་རེད། དེ་ཡང་གནད་འགག་ཆེན་པོ་ཅིག་རེད་ཤག་དེ་བརྙན་ཐུང་འདི་འདྲའི་བཟོས་དུས་ཙམ་པ་ལ་ནམ་རྒྱུན་འཛིན་གྲྭ་ཁྲིད་ཡ་དང་འདྲ་གི་མ་རེད། ནམ་རྒྱུན་འཛིན་གྲྭ་ཁྲིད་ནས་སུ་གཅིག་གིས་སྒྲ་འཇུག་བྱེད་མཁན་དང་རི་ཀོཌ་ཟེར་དགོས་རེད་བ། ཨ་ནི་པར་ལེན་བྱེད་མཁན་མེད་པ་ཡིན་ཙང་སོ་སོ་ག་རེ་བཤད་བཤད་རེད་བསམ་སྲིད་ཀྱི་རེད་མཚམས་མཚམས། བརྙན་ཐུང་ཟེར་མཁན་དེ་བཟོ་ཡ་ལ་དཀའ་ལས་ཞེ་པོ་ཡོད་རེད། གཅིག་རེད། གཉིས་ནི་བཟོས་ཚར་དུས་སྤྱི་ཚོགས་དྲ་ལམ་ནང་ལ་བཞག་དགོས་རེད་བ། སྤྱི་ཚོགས་དྲ་ལམ་ནང་ལ་བཞག་ན་ཧ་གོ་ཡོད། ད་པ་ལྟ་མཁན་མང་པོ་ཡོད་རེད། ཇུས་གཏོགས་བྱེད་མཁན་མང་པོ་ཡོད་རེད། བརྒྱ་ཆ་90་འགྲིག་ཡོད་ནའི་དེ་ནང་ལ་10་ནོར་ཡོད་ན་ནོར་རྒྱུ་དེ་ཁྱེད་རང་འདི་ནོར་ཤག་ལབ་ནས་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་རེད། དེ་འདྲ་ཡིན་དུས་དང་པོ་གཟབ་གཟབ་ནན་ཏན་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་ང་རའི་ངོས་ནས་དཀའ་ངལ་ཆེ་ཤོས་འདྲ་པོ་དེ་དང་པོ་དེ་ཡིན་ན། དང་པོ་དེ་ཡིན་ན་བློ་ཁོག་མ་འདང་བ་རེད། དེ་ཡིན་ཙང་ངས་འདི་གོ་སྐབས་འདིའི་བརྒྱུད་ནས་ག་རེ་ཞུ་འདོད་བྱུང་སོང་ལབ་ན། གཅིག་དེ་འདྲའི་བཟོ་དགོས་བསམ་དེ་ངའི་གི་ངོ་ཤེས་ནང་ལ་མང་པོ་འདུག་ཤེས་ཚད་ཡག་པོ་ཡོད་མཁན། བཟོ་དགོས་བསམ་མཁན་ཡིན་ན་ཡང་བློ་ཁོག་མ་འདང་ནས་སྐྱོན་བརྗོད་བྱེད་ཀྱི་རེད་བསམ་ནས་ཞེད་བསྡད་མཁན། འོ་འདི་ཚོ་མ་ཞེད་པ་བྱས་ནས་ཅིག get started འགོ་བཙུགས་དང་། ཨ་ནི་སྐྱོན་བརྗོད་བྱེད་ཀྱི་བྱེད་ཀྱི་ཅིག་ཡར་རྒྱས་འགྲོ་བཞག་གི་རེད། ད་ང་ལ་དཀའ་ངལ་དང་པོ་དེ་ད་བློ་ཁོག་མ་འདང་བ་དེ་རེད་བ། དེ་བར་དུ་བློ་ཁོག་དེ་སླེབས་སོང་། ད་དེང་སང་ད་བློ་ཁོག་ཆེ་དྲགས་མཁན་འདྲ་བྱེད་ཀྱི་འདུག་རེད་བ། དེ་རེད། ད་ཨ་ནི་དེ་གཞུག་གུ་དཀའ་ངལ་དེ་ག་རེ་རེད་ལབ་དུས་ཙམ་པ་ལ། དྲང་པོ་བཤད་ན་དུས་ཚོད་ཞེ་པོ་བཏང་དགོས་ཀྱི། ཨ་ནི་སློབ་ཚན་གཅིག་ལ་ཆུ་ཚོད་1་ལ་འགྲེལ་བཤད་རྒྱབ་ཆོག་ཡ་དེ་འདྲས་ཅིག་སྐར་མ་5་ནང་ལ་རྡོག་རྡོག་བྱས་ནས་ལབ་དགོས་ར། དེ་འདྲའི་བཟོ་ཡ་ད་ཞེ་པོ་དཀའ་ལས་མ་རེད། མཚམས་མཚམས་ཆུ་ཚོད་1་ལ་འགྲེལ་བཤད་རྒྱག་དགོས་ངེས་ཀྱི་དོན་དག་གཅིག་སློབ་ཚན་གཅིག་སྟབས་བདེ་པོ་བཟོས་ནས་སྐར་མ་5་ནང་ལོགས་ལ་མི་ལ་ར་འཕྲོད་པ་གོ་བདེ་པོ་གནས་ཚུལ་ཏག་ཏག་སྤྲད་དགོས་དུས་དེ་དཔེ་དཀའ་ལས་རེད་ཤག་དེ་ལ་གྲ་སྒྲིག་ཞེ་པོ་ཅིག་བྱེད་དགོས། བསམ་བློ་ཞིབ་ཚགས་པོ་བཏང་དགོས་ཡ་གི་གནས་ཚུལ་ཆགས་འདུག་སློབ་ཚན་གཅིག་ཆུ་ཚོད་1་ནང་བསླབ་དགོས་ཡོད་ན་ད་ལས་སླ་པོ་འདུག་དྲང་པོ་བཤད་ན་ལྷོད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 ་བྱས་ནས་བསླབ་ཆོག་ར། དེ་གི་སློབ་ཚན་དེ་སྐར་མ་5་ནང་ལ་བཟོས་ནས་ལབ་དགོས་ཀྱི་ཡོད་ན་ད་འདི་དཀའ་ལས་ཞེ་པོ་འདུག་འདི་ལ་གྲ་སྒྲིག་ཞེ་པོ་ཅིག་བྱེད་དགོས་ཀྱི། ད་སྒྲིག་སྦྱོར་དང་དེ་འདྲའི་སྒང་ལ་སླེབས་ཡོང་དུས་ང་སྒྲིག་སྦྱོར་དེ་འདྲའི་ཡག་པོ་རང་མེད། ངའི་བརྙན་ཐུང་དེ་ཚོ་འདྲ་སྒྲིག་སྦྱོར་ཡག་ག་ཅིག་ཡོད་མ་རེད། མི་གཞན་པ་དེ་ཚོ་གི་སློབ་ཚན་བཟོ་མཁན་དེ་ཚོ་ཡིན་ན་བསླབ་མཁན་ལོགས་ཀ་སྒྲིག་སྦྱོར་བྱེད་མཁན་ལོགས་ཀ་ཡོད་རེད་བ། ང་ཚོ་དེ་བོད་པ་དེ་ད་one man army ཟེར་བ་རེད་བ། ཚང་མ་སོ་སོས་བྱེད་དགོས་རེད་བ། དེ་འདྲ་ཡིན་ཙང་ངའི་སྒྲིག་སྦྱོར་དེ་ཡག་པོ་རང་མེད། ད་རྗེས་ལ་སྒྲིག་སྦྱོར་དེ་འདྲའི་སྦྱང་ཡ་འདྲ་བོ་ཅིག་རག་སོང་ན་ང་ཏོག་ཙམ་སྦྱངས་བྱས་ནས་ཏོག་ཙམ་ཅིག་ཐབས་ཤེས་བྱེད་ཀྱི་ཡིན། ལགས་འོང་། ལགས་སོ། ཐུགས་རྗེ་གནང་ཞུ་ཡིན། རྒན་ལགས་ཀྱིས་ད་རྒན་བི་རི་རུ་ཆ་བཞག་ན་དངོས་གནས་ཁོ་རང་དང་པོ་འགོ་བཙུགས་ཡ་ལ་དཀའ་ངལ་ཞེ་པོ་འཕྲད་ཤག་ཨ་ནི་དངོས་གནས་ཁོ་རང་ད་ང་འདི་ད་རིང་བརྙན་ཐུང་འདི་ནང་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། ཨ་ནི་མི་མང་པོ་ཅིག་ད་བྱེད་དགོས་བསམ་མཁན་མང་པོ་ཞིག་ཡོད་ཀྱི་རེད། ཨ་ནི་རྒན་ལགས་རུ་ཆ་བཞག་ན་དང་པོ་བྱེད་དགོས་བསམ་བྱེད་དགོས་བྱེད་དགོས་བསམ་ནས་ལྷག་ཤག་ཨ་ནི་མང་པོ་ཅིག་ད་འགོ་བཙུགས་བྱས་དེ་གལ་ཆེན་པོ་གསུངས་སོང་། ཁྱེད་རྣམ་པ་ལ་ཕན་ཐོགས་ར་བྱེད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། རྒན་ལགས། ད་ནི་ད་འདུག་ཅིག་མཐའ་མ་དེ་ལ་ད་འདུག་ཅིག་རྒན་ལགས་ངོས་ནས་ད་ང་ཚོ་གཞོན་སྐྱེས་ལ་དམིགས་བསལ་ག་རེ་གསུང་ཡ་ཡོད། ད་ཡང་ན་བསླབ་བྱ་ཡང་ན་རེ་བ་ག་རེ་ཡོད་ལགས། བསླབ་བྱ་ད་ཡོད་མ་རེད་ར། ད་བསམ་ཚུལ་བཤད་ཆོག་ར། ཨ་ནི་འདི་ག་རེ་ཡིན་ལབ་ན་ད་ལྟ་ད་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། དེང་སང་ཨ་ནི་བརྙན་ཐུང་བཟོ་མཁན་སློབ་ཚན་ཁག་ལ་བཟོ་མཁན་ད་འདི་བོད་པ་ནང་ལ་ཡར་རྒྱས་འགྲོ་བསྡད་འདུག་ད་ང་རའི་ངོས་ནས་ད་ལྟ་མ་འདང་ས་ཟེར་བ་རེད་བ། བྱེད་དགོས་ས་རེད་བསམ་ས་ངས་དེ་འདྲའི་ཁ་ཤས་ཡོད། དེའི་ནང་ལོགས་ནས་དང་པོ་འདི་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་ངས་ད་ལྟ་གཙོ་བོ་ལས་ཀ་དེ་སྐད་ཡིག་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་སྐད་ཡིག་ཐོག་ལ་མང་ཆེ་ཤོས་དེ་སློབ་ཚན་བཟོ་གི་ཡོད་རེད། ཡིན་ན་ཡང་རྗེས་མ་དུས་ཚོད་ཅིག་བྱུང་སོང་ན་དང་། ཨ་ནི་ཡང་མིན་ན་མི་ལ་མི་སོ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 ་དབྱིངས་ཡོད་མཁན་ཅིག་ཡིན་པ་ཡིན་ན། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བརྙན་ཐུང་དེ་འདྲ་བཟོ་ཐུབ་ན་ཡག་པོ་ཡོད་ས་རེད་བསམ་ས་འདྲ་ཅིག་དཔེར་ན། བོད་ཀྱི་དུས་འགྱུར་སྐབས་ཀྱི་གནས་ཚུལ། གསུམ་བཅུ་དུས་དྲན་སྐབས་ཀྱི་གནས་ཚུལ། ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་གནས་ཚུལ། ལོ་རྒྱུས་དེ་འདྲ་ཡང་སྐར་མ་5་5་5་ནང་ལ་ལམ་སང་ཤེས་ཐུབ་ཡ་ཅིག་དཔེར་ན་ང་ཚོ་ཡུ་ཊུབ་དེ་ཚོ་ནང་ལ་French Revolution སྐོར་འདྲ་བོ་ཅིག་འཚོལ་བ་ཡིན་ན་སྐར་མ་5་ནང་ལ་རག་ཡ་འདྲ་བོ། རྒྱ་གར་མ་ཧཱ་ཏྨ་གྷན་དྷི་གི་སྐོར་ལ་འཚོལ་དགོས་ཀྱི་ཡོད་ན་སྐར་མ་5་གི་ནང་ལོགས་ལ་གྷན་དྷི་ཇི་གི་རྣམ་ཐར་དེ་འདྲའི་དང་ལོ་རྒྱུས་རག་གི་འདུག་ག་དེ་ནང་བཞིན་གྱིས་ང་ཚོ་པཎ་ཆེན་རིན་པོ་ཆེའི་སྐོར་ལ་རྣམ་ཐར་སྦྱང་དགོས་ན་དེབ་མཐུག་པོ་དེ་ཀློག་ཐུབ་ཀྱི་མ་རེད་བ། སྐར་མ་5་གི་ནང་ལོགས་ལ་རྡོག་རྡོག་རག་ཡ་ཡོད་རྒྱུ་དེ་འདྲའི་གི་བརྙན་ཐུང་དེ་འདྲ་བཟོ་ཐུབ་ན་ཐུགས་ཕན་ཆེན་པོ་ཞིག་གསོས་ས་རེད། དེའི་སྒང་ལ་ད་དུང་ང་ལ་རེ་བ་དང་ཁྱེད་རྣམ་པ་ཚོ་ལ་རེ་བ་ཅིག་ཞུ་ཡ་ལ་ཡ། ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། Kids Program ཟེར་དགོས་རེད་པ། སྤུ་གུ་ཆུང་ཆུང་གི་གླེང་མོལ་བྱེད་ས་གི་ད་ལྟ་ང་ཚོ་མི་འདུག་ང་ཚོ་Tibet་TV་འདྲ་བོ་ཅིག་གིས་དེ་འདྲ་གནང་ཐུབ་ན་ཡག་པོ་ཡོད་ས་རེད་བསམ་ནས་འབྲེལ་ཡོད་ལ་ཏིས་ཏིས་ལབ་བསྡད་ཡིན་པ། ད་ལྟ་སྤུ་གུ་ཆུང་ཆུང་མཉམ་དུ་ལ་དྲི་བ་དྲིས་ལན་བྱས་བཞག་པའི་ཡང་ལེ་ཚན་ཅིག་དེ་འདྲས་ཡང་ང་ཚོ་ལ་དགོས་ངེས་སོང་འདྲ་ཅིག་ང་ཚོ་ཡང་ཅིག་སླེབས་རེད། མཁས་དབང་དང་གཏམ་བཤད་བྱེད་མཁན་དང་མི་རྒན་པ་དང་སྤོ་ལགས་རྨོ་ལགས་ཨ་འདྲས་ལ་དྲི་བ་བཏང་བསྡད་པ་མ་གཏོགས་སྤུ་གུ་ཆུང་ཆུང་མཉམ་དུ་ལ་ཡ་དྲི་བ་དྲིས་ལན་བྱས་བཞག་པའི་Kids Program་ཟེར་དགོས་ར། བྱིས་པའི་ལེ་ཚན་ཅིག་ང་ཚོ་དཔེ་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་མཐོང་བྱུང་། ད་དེ་གཉིས་དེ་ངས་ཀྱི་ད་ག་རེ་ཟེར་དགོས་རེད། རེ་བ་བཟོ་འདྲ་ཅིག་ཟེར་དགོས་ར། དེ་འདྲས་ཅིག་བྱུང་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་ཆེ། ལགས་སོ། རྒན་ལགས་ཨ་ནི་ད་རིང་འདུག་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་རྒན་ལགས་ད་འདུག་ཅིག་ཕྱག་ལས་མང་པོ་ཡོད་རེད། དུས་ཚོད་བཏོན་བྱས་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ད་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། རྣམ་པ་ཚོ་ཚང་མ་ཐུགས་སྤྲོ་བྱུང་ཡ་རེ་བ་བྱེད་ཀྱི་ཡོད། རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། མཚན་ཐོག་ཕེབས་པར་འཚམས་འདྲི་ཞུ། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེད་གཉིས་ཀྱི་ཁྱད་པར་ཅིག་ཞུ་གི་ཡིན། དེ་ཡང་སྤྱི་ཡོངས་ནས་བལྟས་པ་ཡིན་ན་ཁོ་གཉིས་བེད་སྤྱོད་བཏང་ས་དེ་ཧ་ཅང་འདྲ་པོ་ཡོད་རེད། ཡིན་ན་ཡང་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ཞེས་པ་དེ་ནི་རྒྱུ་ལས་སྐྱེས་པ་ཙམ་དང་རྒྱུ་ལས་འབྱུང་བ་ཙམ་ཅིག་སྟོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ནང་ལོགས་ནས་བྱེད་མེད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེད་ཞེས་པ་དེ་རྒྱུ་ཡིས་བསྐྱེད་པ། རྒྱུ་ཡིས་བཟོས་པ། རྒྱུ་ཡིས།